བཀྲ་ཤིས་བདེ་ལེགས། ད་དེ་ནས་ངས་ཁ་སང་སྔས་མ་ལ་དེ་ནས་ད་SSD་དང་དེ་ག་ས་ཅི་དེ་ནས་SSD་དེ་ནི་ཧར་ཌིསཀ་ལས་ད་ནི་ལྡབ་ཁ་ཤས་ཀྱི་འགྱུར་བ་ཡོད་རེད་ཟེར་ངས་དེ་འདྲའི་ནི་ངོ་སྤྲོད་བྱས་ཡིན། ད་ག་ནང་བཞིན་གྱི་ངས་དེ་ནས་HSD་དང་ད་ཅ་ལག་དྲ་ཐོག་ནང་ང་དང་འདྲ་ཞིག་དེ་ངས་ཆ་ལ་ངོ་སྤྲོད་བྱས་ཡིན། ད་དེ་རིང་ངས་ཁ་སང་སྔ་འགྱུར་གྱི་དེ་ནས་ད་ལྟ་SSD་དང་དེ་གཉིས་ཀ་ག་ས་གཉིས་ཀ་སླེབས་སོང་། ད་དེ་འདྲ་བ་ཞིག་རེད། དེ་ངས་ཀྱི་དེ་ནས་SSD་ནི་GB་120་བྱས་པ་དེ་རེད། དེ་ལ་ད་ལྟ་སྒོར་མོ་དེ་སྒོར་མོ་3000་ཡས་མས་ག་ཚོད་ཅིག་རེད་ཤག་ད་དེ་ཚོ་ཉོ་ས་དྲ་ཐག་ཚང་མ་ངས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ད་སོ་སོ་SSD་དེ་ད་སོ་སོ་གློག་ཀླད་ཕར་མཐུད་ས་གི་དེ་ནི་ཆ་ལ་ཡང་གཞན་པ་ཞིག་མངགས་དགོས་ལ་དེ་རེད། ད་དེ་ཆེ་ཆུང་དེ་དེ་རེད་ཤག་ཡང་དེ་ལ་སྒོར་མོ་1599་བྲིས་ཀྱི་འདུག་དེ་ཡིན་ན་ལ་ཡིན་ནའི་ངས་ཡིན་ནའི་ཉོ་དུས་599་རག་སོང་། ད་དེ་ཁོ་རང་གི་ཆེ་ཆུང་དེ་ནི་དགུ་ཚེག་ཨ་ནི་ལྔ་ལྔ་དེ་རེད་ཤག་ད་དེ་ཚོ་ག་འདྲ་ཆེ་ཆུང་སོ་སོ་གི་གློག་ཀླད་ག་རེ་ཡིན་མིན་དེ་ཚང་མ་ངས་བརྙན་ཐུང་གོང་མ་དེ་སྟོན་ཚར་རེད། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་དེ་ནི་ད་SSD་དེ་ད་དེ་དང་ད་HSD་དེ་ན་ཧར་ཌིསཀ་གཉིས་ད་ནི་ཁོ་རང་ད་མགྱོགས་ལོས་བྱས་པ་དེ་འདྲ་ཡོད་པ་སོང་ཙང་ད་ཁོ་གཉིས་ཀྱི་ལས་ཀ་བྱེད་སྟངས་འདྲ་བོ་དེ་ནི་ངས་ད་གང་ཤེས་པ་འདྲ་བོ་དང་། དེ་ནས་ད་ངས་ཡུ་ཊུབ་ཏུ་བ་ལ་མང་པོ་ཞིག་བལྟས་ནས་ག་རེ་ག་རེ་ཡིན་མིན་དེ་ཡག་པོ་བལྟས་ཡིན། བྱས་ཙང་ཨ་ནི་དེ་ངོ་སྤྲོད་མདོར་བསྡུས་བྱས་ན་བསམ་སོང་། དཔེར་ན་ད་དང་པོ་ང་ཚོ་གི་ད་རྒྱུན་ལྡན་ད་གློག་ཀླད་མང་ཆེ་ནས་ཡོད་དེ་ཡག་དེ་ནི་HSD་འདྲ་ད་ཧར་ཌིསཀ་ལས་ཀ་ར་དེ་འདྲ་བོ་ཞིག་ཡིན་པ་ཡིན་ན། ད་ཁོ་ལས་ཀ་བྱེད་སྟངས་དེ་ག་རེ་ལབ་འོང་དུས། ད་ཁོ་རང་གི་བི་གའི་ནང་ལོགས་ལ། དེ་ནི་ལྕགས་དེ་འདྲ་འོད་སྡེར་འདྲ་བོ་ཅིག་འོག་ལ་ཡོད་རེད། ཨ་ནི་དེ་སྒང་ལ་ཨ་ནི་འདུག་སེ་བྱས་ནས་ལྕགས་ཨ་ནི་ཧེཌ་ལེགས་མདོག་དེ་འདྲ་འདུག་སེ་ཡོད་རེད། ད་ང་ཚོ་དེ་ནི་ལྟད་མོ་དེ་འདྲ་བོད་སྐད་ལེའུ་འདྲ་བོ་དེ་འདྲ་ཨ་ནི་རྙིང་པ་རྙིང་པ་དེ་ཚོ་བལྟས་པ་ཡིན་ན། དེ་ཚོ་ནང་ལ་གཞས་ཉན་ས་དེ་འདྲ་ཅིག་འདུག་དེ་ཚོ་སྐོར་ར་བརྒྱབ་དེ་ཡོད་དེ་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ཁོ་ང་ཚོ་གི་ད་སོ་སོ་གློག་ཀླད་ནི་དགའ་ཞིག་ད་གློག་ཀླད་ཡག་པ་འོང་དུས་ད་དེ་ཚོ་གློག་ཀླད་ལ་ཡོད་ནང་ལོགས་ཡོད་རྒྱུ་གི་ཧར་ཌིསཀ་དེ་དང་། ད་ག་ནང་བཞིན་གྱི་སོ་སོ་ཡང་ཚུར་ཁྱེར་དེ་ཧར་ཌིསཀ་གཅིག་པ་གཅིག་རྐྱང་རེད། ནང་ལོགས་བཀྱག་དགོས་ཀྱི་ཡོད་རེད། དེ་གི་དུས་སུ་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ད་ང་ཚོ་གི་ད་སོ་སོ་གློག་ཀླད་ཡག་པ་འདྲ་ཡིན་ན་རེད། ད་དུས་སུ་ལས་ཀ་བྱེད་འོང་དུས་དེ་ནི་མི་གི་འོག་གི་ནི་འོད་སྡེར་དེ་འོད་སྡེར་བཟོ་འདྲ་བྱོས་ར་འོ་དེ་འཁོར་ཨ་ནི་གང་ལ་བཀྱག་བྱོས་ར་དེ་གི་དུས་སུ་བྱས་ད་ཁོ་རང་གི་ང་ཚོ་ད་ག་ཡིན་ག་རེ་ཡིན་མིན་དེ་ལྟ་ཐུབ་མཁན་ཁོ་རང་གི་ཡོད་རེད། ཁོ་གཉིས་ལྟ་ནས་ཨ་དུས་སུ་ཁོ་རང་མི་གི་ཁོ་ནི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་ཏིས་ཟེར་ནས་ང་ཚོ་ནམ་རྒྱུན་ལས་ཀ་བྱེད་དུས་ཏིས་འགོར་བ་ཡོད་རེད། ད་ལྟ་ང་ཚོ་SSD་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་འདྲ་ཡོད་མ་རེད། ད་ཁོ་ལ་དམིགས་བསལ་གྱི་མི་ནི་ནང་ལོགས་མི་གི་ནི་འགུལ་སྐྱོད་བརྒྱབ་ནས་ནི་ལས་ཀ་བྱེད་མི་ཅི་གང་ཅིག་ཡོད་མ་རེད། ད་ང་ཚོ་ནམ་རྒྱུན་གྱི་མེ་མོ་ཀར་འདྲ་བོ་དང་ད་ག་ནང་བཞིན་གློག་ཀླད་ག་ཡ་གི་རེམ་ལ་སོགས་པ་ཡོད་ར། འོ་དེ་ཚོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ད་ཁོ་གཉིས་ཀྱི་ད་ལས་ཀ་བྱེད་སྟངས་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་ང་ཚོ་SSD་གི་ལས་ཀ་བྱེད་སྟངས་ཚང་མ་དེ་ཕ་ད་མེ་མོ་ཀར་དང་དེ་ཚོ་ལས་ཀ་བྱེད་སྟངས་རེད། འོ་དེ་ཚོ་ལས་ཀ་བྱེད་སྟངས་དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ཁོ་གཉིས་བར་གྱི་ད་ལས་ཀ་བྱེད་སྟངས་འདྲ་བོ་དེ་འདྲ་ཡིན། ད་དེ་ནས་ཁོ་གཉིས་ཀྱི་ཁྱད་པར་འདྲ་བོ་བཤད་པ་ཡིན་ན། ད་དཔེར་ན་དང་པོ་ང་ཚོ་གི་ན་ཧར་ཌིསཀ་འདྲ་བོ་ཞིག་ད་HHD་འདྲ་བོ་ཞིག་བལྟས་པ་ཡིན་ན་ཁོ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ནི་ད་ཁོ་ལ་ག་ལ་GB་མང་པོ། ད་GB་སྟོང་ཕྲག་ལྔ་དྲུག་བདུན་བརྒྱད་དེ་འདྲའི་དང་ནི་གོང་དེ་ཆུང་བ་རག་གི་ཡོད་རེད། ད་དེ་བ་ནང་བཞིན་ང་ཚོ་SSD་འདྲ་བོ་ཅིག་ལེན་པ་ཡིན་ན་ས་དེ་འདྲའི་GB་མང་པོ་རག་གི་ཡོད་མེད་ཧ་གོ་མ་སོང་ར། ཡིན་ན་ཡང་ད་དཔེ་གོང་ཆེ་ཡོད་རེད། ད་དཔེར་ན་ཆ་འདྲ་བོ་བཞག་པ་ཡིན་ན་ད་ད་དེའི་ཤོལ་དེ་ལ་ང་ཚོ་གི་ཧར་ཌིསཀ་ད་ད་GB་ཡེ་ནི་1000་བྱས་པ་དེ་ཅིག་གོང་ཚད་དེ་རེད། ད་སྒོར་མོ་3700 800 དེ་ནས་དེ་འོག་ད་3000་དེ་འདྲའི་གང་རེད་ད། ཡིན་ནའི་ད་ང་ཚོ་SSD་འདྲ་བོ་ཅིག་ད་GB་1000་ལ་རྩིས་བརྒྱབ་པ་ཡིན་ན་དེ་ཤོལ་ཤ་དེ་དང་དེ་རེད། ད་མ་མཐའ་ལས་སྒོར་མོ་100000། 12000 3000། འོ་དེ་འདྲའི་གི་ནི་གོང་ཚད་ཁྱད་པར་ཤུགས་ཆེན་པོ་ཞིག་ཡོད་དེ་རེད། ད་དེ་ག་ནང་བཞིན་གྱི་ད་ང་ཚོ་གི་ད་ཧར་ཌིསཀ་འདྲ་བོ་ཡིན་པ་ཡིན་ན། ཁོ་རང་གི་བཟོ་རྩལ་གྱི་ད་ལ། བཟོ་རྩལ་གྱི་དེ་ནི་ད་ལག་ཆ་འདྲ་བོ་དེ་མ་ལག་རྩལ་འདྲ་བོ་ལབ་དགོས་ར། འོ་དེ་དེ་ད་སྔས་མ་ནི་ད་ཡོད་དེ་ཡོད་དེ་ཡིན་དུས་ད་ཁོ་གི་ད་ཧར་ཌིསཀ་འདྲ་བོ་ཉོ་གི་ཡོད་པ་ཡིན་ན་ད་སོ་སོ་ཁྲིད་ཀྱི་ཉེ་ཆེ་ཁྲིད་ཀྱི་ནི་ད་གློག་ཀླད་བཙོང་ས་ད་གློག་ཀླད་ཀྱི་ད་འཕྲུལ་ཆས་རིགས་བཙོང་ས་དེར་འགྲོ་བ་ཡིན་ན་ལམ་སང་རག་འགྲོ་གི་རེད། ད་ག་ནང་བཞིན་SSD་འདྲ་བོ་ཅིག་དེ་འདྲ་ད་ཉོས་པ་ཡིན་ན་སོ་སོ་ག་རེ་དགོས་པ་དེ་ད། ཡོད་པ་ཡིན་ནའི་ལས་སོ་སོ་ག་རེ་དགོས་ན་དེ་རག་གི་ཡོད་མ་རེད། དཔེར་ན་ངས་དེ་འདྲ་བོ་ཅིག་མ་ཡིན་ན། ངས་དེ་དང་པོ་ཨ་ནི་དྲ་ཐོག་ནས་ཉོ་མ་ཉོ་ཞིག་ད་མི་གིས་ང་ཚོ་ཧོབ་ལི་ལ་སོགས་ཅིག་དེ་ནས་ཉོ་བ་དྲན་སོང་། ཁོ་ལ་ངས་ད་ལྟ་བཙོང་མཁན་དེ་ལ་ཁ་པར་བཏང་ནས་སྐད་ཆ་དྲིས་ཡོང་དུས་ཁོ་ལ་ནི་དེ་རང་མེད། ཨ་ནི་གཞན་པ་བརྗོད་ལབ་ཀྱི་འདུག་དེ་འདྲ་འདུག་བྱས་ཙང་དེ་ཚོ་ཏིས་རག་ཁག་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་གོང་ཚད་ཀྱི་ཁྱད་པར་བྱས། ད་ད་ག་ནང་བཞིན་གྱི་ཕ་གི་དེ་ཧར་ཌིསཀ་འདྲ་བོ་ཡིན་པ་ཡིན་ན་ད་མི་གི་ནི་ཅ་ལག་ཅིག་ཁོ་རང་དེ་ལས་ཀ་བྱེད་དུས་ལས་ཀ་བྱེད་དགོས་པ་ཡིན་དུས། ད་ལས་ཀ་བྱེད་ཀྱི་མེད་ག་ས་ལ་ཟ་བ་ཡིན་ན་རེད། དེ་མ་ཡིན་ག་ལ་ས་ལ་ཟ་བ་ཡིན་ན་ ཁོ་རང་ནང་ལོགས་ཀྱི་མི་སྒེར་ལ་ད་འགུལ་སྐྱོད་བྱེད་བསྡད་ཡག་ཅ་ལག་དེ་མང་པོ་ཡོད་པ་སོང་ཙང་ད་དེ་ནས་འཕྲོ་བརླག་འགྲོ་བའི་འཕྲོ་བརླག་འགྲོ་གི་ནས་འཕྲོ་བརླག་འགྲོ་བསྡད་ཡ་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་མ་ཡིན་ན་ད་ཁོ་ས་ལ་ཟགས་པ་ཡིན་ནའི་ལས་ད་ག་ལ་གང་འཚམ་གྱི་འཕྲོ་བརླག་འགྲོ་ཁ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དེང་སང་མང་ཆེ་བ་ཅིག་ད་ལེབ་ཊོབ་ཡིན་ན་རེད། ཁ་པར་ཡིན་ན་མར་ཀྲར་བཏང་དགོས་ར། ཀྲར་བཏང་དགོས་དུས་ད་ཁོ་འོ་ནི་ད་དེ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་ཁོ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཧར་ཌིསཀ་འདྲ་བོ་ཡིན་པ་ཡིན་ན་GB་ག་ཚོད་མང་ཡོད་པ་ཡིན་ན་ད་ག་ཚོད་མཐུག་པོ་འདྲ་བོ་དང་དེ་ནི་ནང་ལོགས་དེ་ཡོང་དུས་ཁོ་མཐུག་པོ་ཞིག་ཆགས་འོང་དུས་དེ་ནི་ང་ཚོ་གི་ད་མར་ལེབ་ཊོབ་ཀྲར་བཏང་དགོས་པ་ཡིན་ན་དེ་ནང་ལ་བེད་སྤྱོད་བཏང་ཡ་དེ་ད་ལྟ་དེ་རེད། ང་ཚོ་SSD་ལ་དགའ་དགོས་ཀྱི་ཡོད་རེད། ད་ཀྲར་འདུག་བྱས་པ་བྱས་ད་ག་ནང་བཞིན་གྱི་དེ་ནི། བེད་སྤྱོད་བཏང་ཡག་གི་ད་ང་ཚོ་རིམ་པ་འདྲ་བོ་བརྩིས་པ་ཡིན་ན་དེ་ལ་ཏིས་ད་རྒྱུན་རིང་ཡང་བེད་སྤྱོད་བཏང་ཐུབ་ཡ་དང་དེ་ནས་ཧར་ཌིསཀ་ད་མི་གི་ནང་ལོགས་ཁོ་རང་རང་གི་མི་གི་ཁོ་རང་ལས་ཀ་བྱེད་དུས་གི་དུས་དེ་ལ་ཏིས་ཡང་ད་ཁོ་རང་གི་བེད་སྤྱོད་བཏང་ཡག་གི་དུས་ཚོད་དེ་ཡིན་པ་ཡིན་ན་ལས་ཏོག་ཙམ་ཐུང་བ། ད་དེ་འདྲ་བོ་ཡིན་པ་ཡིན་ན་ལོ་3་ག་དུས་ཝ་རན་ཊི་སྤྲད་དགོས་ཀྱི་རེད་ན་གཞན་པ་ཧར་ཌིསཀ་དེ་ཚོ་ལ་འོ་དེ་འདྲ་སྤྲད་ཐུབ་ཀྱི་མ་རེད། འོ་ད་ཁོང་ཚོ་གི་ལས་ཀ་བྱེད་སྟངས་དང་ད་ཁོ་རང་གི་ཆེ་ཆུང་འདྲ་བོ་དང་ད་ཁྱད་པར་འདྲ་བོ་མདོར་བསྡུས་འདྲ་བོ་ཞིག་དེ་འདྲ་ཡིན། ད་ག་ནང་བཞིན་གྱི་དེ་ནས་ད་དེ་གློག་ཀླད་སོ་སོ་གློག་ཀླད་ལ་ཡང་དགའ་དགོས་ཀྱི་རེད། དེ་ཚོ་དགའ་སྟངས་དང་དེ་དགའ་ཚར་བ་ཡིན་ན་ད་དེ་ནི་ད་གློག་ཀླད་ནང་ཡོད་རྒྱུ་ད་ཝིན་ཌོ་ད་སྐར་ཁུང་དེ་ཚོ་སོ་སོ་གི་ད་དེ་ནང་ཚུར་ག་འདྲ་བླུག་དགོས་ཡོད་མེད་དེ་ཚོ་སྐོར་གྱི་ངས་བརྙན་ཐུང་ཨ་ནི་རྗེས་ལ་ག་ལེ་ག་ལེ་བཟོ་ཡ་ཡིན། དེ་ནི་བརྙན་ཐུང་དེ་ཕན་ཐོགས་པོ་རེ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ཨ་ནི་གལ་སྲིད་སོ་སོ་ལ་ད། དེ་འདྲ་བོ་ཉོ་དགོས་ཡོད་པ་ཡིན་ན་ཨ་ནི་ངས་ད་ལྟ་གོང་ལ་སྤྲད་ཀྱི་དྲ་ཐག་དེ་ཉོས་ན་འགྲིག་གི་རེད། ད་མ་ཡིན་པ་བྱས་ད་ལྟ་དེ་ཡང་སོ་སོ་ལ་དེ་ག་འདྲ་ཡོད་ན་བསམ་དོགས་པ་རེ་ཟ་གི་ཡོད་ན་ཨ་ནི་ཏོག་ཙམ་སྒུག་པ་ཡིན་ན་ངས་ཀྱི་དེ་ནི་དེ་ད་གློག་ཀླད་ལ་དགའ་ནི་དེ་དགའ་དང་མ་དགའ་གཉིས་བར་ལ་ད་ཁྱད་པར་ག་འདྲ་བྱུང་ཡོད་མེད་དང་དེ་ཚོ་ཚང་མ་ག་ནི་བརྙན་ཐུང་བཟོ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།